ཐུན་མོང་གི་ཉམས་སུ་ལེན་བྱ་ཞིག་ཆགས་བསྡད་ཀྱི་ཡོད་དུས་བདེན་པ་བཞི་དེ་ཐུན་མོང་གི་ཉམས་ལེན་དེ་རེད། བདེན་བཞི་མེད་ན་ང་ཚོ་སྐྱབས་འགྲོ་ཡོང་གི་མེད་པ། ཁ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་བསགས་ཀྱི་ཡོད་རེད་དེ། སྐྱབས་འགྲོའི་རྩ་བ་དེ་བདེན་བཞི་ལ་ཐུག་ཡོད་པ། བདེན་བཞི་ཉམས་སུ་ལེན་ཡ་དེ་ལས་འབྲས་ལ་བླང་དོར་ལ་མ་རྨོངས་པའི་ཤེས་རབ་ཞིག་ཐོབ་དགོས་ཀྱི་འདུག་ག། བདེན་བཞིའི་བླང་དོར་ལ་མ་རྨོངས་པའི་ཤེས་རབ་ཐོབ་པའི་ཉེར་ལེན་ལ་བརྟེན་ནས་དེ་ཡི་སྟོབས་ཀྱིས་བདེན་བཞི་གི་འཇུག་ལྡོག་མ་ལོག་པར་ཅིག་ལག་ལེན་ལེན་ནས་དེ་ནས་སྐྱབས་འགྲོ་རྒྱུད་ལ་སྐྱེ་གི་ཡོད་པ། འོ་དེ་འདྲ་བྱས་ཡོང་དུས་ད་ལྟ་ང་ཚོ་ཅིག་བསམ་བློ་ནང་ལ་ཡ་ཅིག་གྲུབ་ཐོབ་ཟེར་ཡ་འདྲ་བོ་དང་ཅིག་གྲུབ་པ་ཟེར་ཡ་འདྲ་བོ་དང་ཅིག་རྣལ་འབྱོར་པ་ཟེར་ཡ་དེ་ཚོ་འདྲ་དེ་ཅིག་གི་མིང་གི་ཅིག་གི་ཨིན་ཇི་སྐད་ལ་མ་སོང་ན་ཊའི་ཊལ་འདྲ་བོ་ཅིག་འོ་དེ་འདྲ་ཡིན་ས་ནས་བསམ་གྱི་ཡོད་མ་རེད། དེ་ཕན་ཐོགས་ཡོད་མ་རེད། འོ་དེ་ཕན་ཐོགས་གང་ཡོད་མ་རེད། ད་རྣལ་འབྱོར་ཟེར་ཡ་དེ། རྣལ་འབྱོར་ཟེར་ཡ་ཚིག་གཉིས་དེ། རྣལ་ཞེས་པའི་སྐབས་སུ་མ་བཅོས་པ། གནས་ལུགས། ཕྱག་རྒྱ་ཆེན་པོའི་སྐབས་སུ་ན་སོ་མ། རང་བབས། ལྷུག་པ། གཤིས། བབས། འོ་དེ་འདྲ་གི་གནས་ལུགས་དེ་རྣལ་ཟེར་གྱི་ཡོད་རེད། མ་བཅོས་པ་རེད། ད་རྣལ་མའི་དོན་ལ་གནས་ནས་དེ་ནི་ཉམས་སུ་ལེན་ཡོང་དུས་དེ་ལ་དབང་འབྱོར་ཡོང་དུས་དབང་འབྱོར་བའམ་དེ་ཡི་སྟེང་དུ་སླེབས་པ། དེ་ལ་ཡང་དབང་འབྱོར་ཡོང་དུས་རྣལ་འབྱོར་ཟེར། རྣལ་མའི་དོན་ལ་རང་དབང་ཐོབ་པ། རྣལ་མའི་དོན་གྱི་སྟེང་དུ་སླེབས་ཐུབ་པ། བླ་མའི་དོན་ལ་རང་དབང་ཚུད་ཡོང་དུས་རྣལ་འབྱོར་པ་ཟེར་བ་རེད། དེ་ཡོང་བ་ལ་རྣལ་འབྱོར་གྱི་ཉམས་ལེན་དགོས་ཀྱི་འདུག་བ། དཔེར་ན་ང་ཚོ་དོན་དག་དེ་ཆོས་སྤྱོད་བྱས་ཡོང་དུས་ཡང་བཟའ་བ་ཟས་ཀྱི་རྣལ་འབྱོར། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར། ཉལ་བ་གཉིད་ཀྱི་རྣལ་འབྱོར། ལྡང་བ་འོད་གསལ་གྱི་རྣལ་འབྱོར་ཟེར་མང་པོ་བཤད་བསྡད་ཡོད་དེ། ཡིན་ན་ཡང་དེ་བྱེད་ཐུབ་ཀྱི་མི་འདུག་བ། གྲོད་ཁོག་ལྟོགས་དུས་ཁ་ལག་ཁོ་ར་རྒྱགས་ཚད་ཟ་བཞག་པ་རེད་མ་གཏོགས་བཟའ་བ་ཟས་ཀྱི་རྣལ་འབྱོར་ལ་བསམ་བློ་བཏང་ལོང་ག་བ་ཡོད། ཝེ་ཝེ་ཝེ། བཟའ་བ་ཟས་ཀྱི་རྣལ་འབྱོར་ཟེར་ན་ད་དེ་ལྟ་ཁོ་ར་ཤེས་ཡས་མ་ཡོང་། ད་དང་པོ་ཁ་ལག་ཁོ་ར་ཟ་མ་ཟ་དེ་ཟ་ཟེར་ནས་བཟའ་བ་ཟས་ཀྱི་རྣལ་འབྱོར་འགྲོ་ཐུབ་ཀྱི་མ་རེད། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར་ཟེར་དུས་བྲེལ་བ་ཅིག་ཕོག་ཡོང་པའི་སྐབས་སུ་ལྷམ་ཡང་ཕུད་རྒྱུག་འགྲོ་བ་རེད། ད་ནི་འགྲོ་འདུག་སྤྱོད་ལམ་རྣལ་འབྱོར་དེ་ག་བ་ཡང་ཡོང་ཡ་ཡོད་མ་རེད། རེད་མི་འདུག་ག། དེ་ནས་བགོ་བ་གོས་ཀྱི་རྣལ་འབྱོར་ཟེར་བའི་སྐབས་སུ་ལ། ཕྱི་ནང་གོང་ལ་ཉལ་རན་དུས་གོས་སེ་མཐུག་པོ་ཅིག་ཡར་གོན་ཉལ་བསྡད་པ་མ་གཏོགས་དེ་བགོ་བ་གོས་ཀྱི་རྣལ་འབྱོར་ཡོད་མ་རེད། དེ་ནས་ཉལ་བ་གཉིད་ཀྱི་རྣལ་འབྱོར་ད་ག་བ་ག་བ། ད་ཁོ་རང་ཞིག་ཁོ་རང་དབང་མེད་པ་གཉིད་ཁུག་འགྲོ་བ་མ་གཏོགས་རྣལ་འབྱོར་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་བ། ལབ་ལབ་བསྡད་ཀྱི་ཡོད་ང་ཚོ་ཡང་ཅིག་ཞིག་མ་ཤེས་དུས་ད་ལྟ་ང་འདྲ་བོ་ཅིག་ཡིན་ན་ཡང་མ་ཤེས་དེ་གར་བཟའ་བ་ཟས་ཀྱི་རྣལ་འབྱོར་རེད། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར་ཟེར་འཆད་པ་པོ་དང་ཉན་པ་པོ་གཉིས་ཀ་ཐོག་ལ་དེའི་བར་ཐག་ལ་རྩ་ནས་འབྲེལ་བ་ཁོ་རང་ཡོད་མ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཅིག་གི་སྒྲོ་འདོགས་སེམས་ལ་ཆོད་པ་དེ་ལ་རྩ་བ་ཆོད་པ། རྩ་བ་ཆོད་ཚར་ན་སེམས་ཉིད་ནམ་མཁའ་འདྲ་གསུངས་འདུག་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། ནམ་མཁའ་ལ་མཐའ་དང་དབུས་ཕྱོགས་ལ་སོགས་པ་དེ་ང་རང་ཚོ་གི་བློ་ཡིས་ཕར་བཏགས་བཞག་པ་དང་ཀུན་རྟོག་གིས་བཏགས་པ་མ་གཏོགས་ནམ་མཁའི་ངོ་བོའམ་ནམ་མཁའི་བདག་ཉིད་ལ་མཐའ་དང་ཕྱོགས་མཚམས་དང་དབུས་ལ་སོགས་པ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོའི་རྩ་བ་ཆོད་པའི་སེམས་ཉིད་འདི་བཟང་རྟོག་ངན་རྟོག་རེ་བ་དོགས་པ་ལ་སོགས་པའི་ད་ཅིག་གི་རེ་དོགས་དང་གཙང་བཙོག་གཉིས་འཛིན་གྱི་རྟོག་པ་དེ་ཚོ་བྲལ་ཏེ།